ཡ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཞུ་རྒྱུ་བྱས། ནི་ད་ཁ་སང་མཚམས་འདྲ་བོ་དེ་དེ་སླེབས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་ཡ་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཉིས་ཀྱི་ནང་ནས་ད་ལྟ་ང་ཚོ་གཙོ་བོ་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེའི་སྒང་སླེབས་རེད། ད་འདིའི་སྐོར་ལ་ཡ་ཁ་སང་སྔོན་མ་བདུན་ཕྲག་དེ་ལ་ངས་ཞུས་ཟིན་པ་ཡིན། ད་རྒྱས་ཤིང་རྒྱས་པ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཅིག་ལོགས་ཀ་ཅིག་བཟོས་བཞག་ཡོད། བྱས་ཙང་ད་དེ་ལ་ཡ་གཟིགས་པ་ཡིན་ན་ཨ་ནི་ཚང་མ་ལོ་ཡག་པོ་བྱས་ནས་ག་ལ་བར་ད་ཅིག་སོ་སོའི་ངོས་ནས་བློ་སྦྱངས་ནས་སོ་སོའི་ངོས་ནས་ཅིག་ད་གྲུབ་འབྲས་ཐོན་མ་ཐོན་ཟེར་ཡ་དེ་ལོགས་ཀ་རེད་མ་གཏོགས། སྒོམ་སྟངས་ཀྱི་རིམ་པ་ག་འདྲས་སྒོམ་དགོས་རེད། སྒོམ་རྒྱབ་དུས་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ཡ་དེ་རྒྱས་ཤིང་རྒྱས་པ་འདྲ་བོ་ཅིག་ཕ་གིར་བསླབས་བཞག་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་འབྲས་བུ་ཐོན་མ་ཐོན་ཟེར་ཡ་དེ་ཇི་ལྟར་ད་འབྲས་བུ་ལ་ཆེ་ཆུང་ཙམ་མ་གཏོགས་ཐོན་མ་ཐོན་པ་དེ་ཡོང་སྲིད་ཀྱི་མ་རེད་བ། ད་འབྲས་བུ་ཁ་ཤས་ལ་ཡང་འབྲས་བུ་ཆེན་པོ་སྨིན་ཡོང་གི་རེད། ཁ་ཤས་ལ་ཡང་འབྲས་བུ་ཆུང་ཆུང་ད་སོ་སོའི་མི་ཚེ་ནང་ལ་ཡང་ཅིག་སེམས་པ་ཞི་བདེ་བག་ཕེབས་ཡོང་ཐུབ་ཡ་དེ་འདྲ་ཅིག་ཡོང་གི་རེད་བ། ཁོ་ཡོང་ཐུབ་ཀྱི་རེད་ལ་ཡོང་ཆོག་ཡ་རེད། བྱས་ཙང་ད་ག་ལ་རེད། ང་རང་ཚོའི་མི་ཚེ་ནང་གྲུབ་འབྲས་ཆེ་ཆུང་སྣ་ཚོགས་ཡོང་གི་རེད། ད་མི་འདི་མི་སོ་སོ་གི་ད་ག་ཚོད་ཀྱི་ཉམས་ལེན་བྱེད་སྟངས་ཀྱི་ད་བརྩོན་འགྲུས་ལ་རག་ལས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཉམས་ལེན་བྱེད་པའི་སྒང་ལ་ཡང་ག་ཚོད་ཀྱི་སྤུས་དག་ལོས་བྱེད་ཀྱི་ཡོད་མེད་དེ་ལ་རག་ལས་ཀྱི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་མཚམས་དེ་འདི་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་བདག་དང་གཞན་ཟེར་བརྗེ་དགོས་རེད། བདག་གཞན་བརྗེ་བ་ཟེར་ཏེ། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་ག་འདི་སྤྱོད་འཇུག་ནང་ལོགས་ལ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་ར། རང་གཅེས་འཛིན་གྱི་བསམ་བློ་དང་གཞན་གཅེས་འཛིན་གྱི་བསམ་བློ་གཉིས་དེ་ད་བརྗེ་པོ་རྒྱབ་མ་ཐུབ་པ་ཡིན་ན། རང་གཅེས་འཛིན་རྐྱང་རྐྱང་གི་བསམ་བློ་གི་གཞན་དབང་དུ་འགྲོ་ན། ཨ་ནི་སྤྱོད་འཇུག་ནང་ཡང་ཚིག་གཞན་དག་བརྗོད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར་ཏེ། ང་རང་ཚོ་མི་ཚེ་ནང་ལ་བཀྲ་མ་ཤིས་པ་དང་གནས་ཚུལ་སྡུག་པ་དེ་ཚང་མ་ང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 ་ཟེར་ཡ་གི་ཨ་ནི་རང་གཅེས་འཛིན་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་བདག་གཞན་བརྗེ་པོ་རྒྱག་དགོས་རེད་བྱས་ནས་གསུངས་བསྡད་ཡ་དེ་དེ་རེད་ད། བདག་གཞན་བརྗེ་དགོས་རེད། བདག་གཞན་མ་བརྗེ་ན་ཡོང་མ་རེད་ད། བདག་གཞན་བརྗེ་བ། བསམ་བློ་བཏང་སྟངས་དེ་སྤྱོད་འཇུག་ནང་ལ་ཡ་དང་པོ་བ་ལ་བདག་གཞན་མཉམ་པ་བསམ་བློ་བཏང་སྟངས། དེ་ནས་རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་སྟངས། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་སྟངས། དེ་ནས་བདག་གཞན་བརྗེ་བ་སྒོམ་སྟངས་བྱས་ནས་ཁོ་རིམ་པ་བྱས་ནས་ད་འདིའི་མཇུག་ལ་ཡང་གཏོང་ལེན་གྱི་ཉམས་ལེན་ཟེར་ཞིག་ཡོད་བསྡད་པ་ཞིག་རེད། དེ་འདྲའི་འདྲ་བོ་ཞིག་རེད། ད་ཡིན་ནའི་ང་རང་ཚོ་ནམ་རྒྱུན་བདག་གཞན་མཉམ་པ་བརྗེ་བ་སྒོམ་པ་ལས། ཨ་ནི་སྔོན་ལ་བདག་གཞན་མཉམ་པ་སྒོམ་པ་དེ་གལ་ཆེན་པོ་རེད། བྱས་ཙང་ནམ་རྒྱུན་དཔེར་ན་རྒྱུ་འབྲས་མན་ངག་བདུན་འདྲ་བོ་བྱས་ན། ཨ་ནི་སྐྱེ་བ་སྔ་མ་ལ་ཡང་སོ་སོའི་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡོད་པ་དེ་ཚེ་འདི་ལ་ནི་བྱེད་མྱོང་ཡོད་མ་རེད་བ། སྐྱེ་བ་སྔ་མ་རྣམས་ལ་བྱེད་མྱོང་ཡོད་པ་བསམ་བཏང་བྱས་ཨ་ནི་ག་ལ་བ་རེད། འདི་བྱེད་དགོས་དུས་ཙམ་པ་ལ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་བྱེད། སྐྱེ་བ་སྔ་མ་ཟེར་ཏེ་ང་ཚོས་མིག་མཐོང་ཐུབ་ཀྱི་མེད་དུས་དཀའ་ལས་ཁག་པོ་རེད། ཡིན་ནའི་ང་ཚོ་ཚེ་ད་ག་རང་ལ་ཡ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ། སོ་སོ་བདེ་བ་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་བདེ་བ་འདོད་པ་གཅིག་པ་རེད། སོ་སོ་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་གཅིག་པ་རེད། སོ་སོ་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་བདེ་བ་སྒྲུབ་ཡག་གི་ཐོབ་ཐང་དེ་ཡོད་རེད། སོ་སོ་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་རེད་ཟེར་ད་འདུག་བྱས་ནས་བསམ་བློ་བཏང་ཡ། དང་པོ་འདི་བྱས་བདག་གཞན་མཉམ་པ་ཟེར་སྒོམ་སྟངས་དེ་རེད། དེ་ནས་ཤེས་ད་ག་ལ་བ་རེད། ང་ཚོས་ཅིག་ང་ང་ང་ཟེར་ནས་སྐད་མང་པོ་བརྒྱབ་ན་ཡང་ང་ཟེར་ཡ་དེ་མི་གཅིག་རེད། གཞན་གཞན་ཟེར་སྐད་བཤད་དུས་གཞན་ཟེར་ཡ་དེ་མཐའ་ཡས་པ། ས་ཡ་དང་བྱེ་བ་མང་པོ་རེད། བྱས་ཙང་ས་ཡ་དང་བྱེ་བ་མང་པོ་གི་ཆེད་དུ་གཅིག་བློས་བཏང་པ་འདི་རྒྱུ་མཚན་དང་ལྡན་པ་རེད། ད་གཅིག་གི་ཆེད་དུ་ས་ཡ་མང་པོ་བློས་བཏང་པ་ཡིན་ན་ད་འདི་ག་ལ་བ་རེད། ལྐུགས་པའི་ལས་ཀ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདུག་བསམ་བཏང་དགོས་ གལ་ཆེན་པོ་རེད་ཞུ་ཡ་ཡིན། ད་མདོར་ན་ང་རང་ཚོ་འཛམ་བུ་གླིང་འདི་ག་ལ་ག་རེ་ང་རང་ཚོ་མི་ཚེ་ནང་ལ་སྐྱིད་པ་ཟེར་ན་འདྲ་འདུག་བདེ་བ་ཟེར་ན་ལུས་བདེ་བ་སེམས་བདེ་བ། རང་ཡང་སྐྱིད་པ་གཞན་སྐྱིད་པ་ཚེ་འདི་ལ་སྐྱིད་པ་ཚེ་ཕྱི་མ་ལ་སྐྱིད་པ་འདི་ག་རེ་ལབ་ན་ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་ལ་བརྟེན་ནས་ཡོང་གི་ཡོད། འོ་ཡ་ད་རང་ཡང་མི་སྐྱིད་པ་གཞན་མི་སྐྱིད་པ། ཚེ་འདི་ལ་མི་སྐྱིད་པ་ཚེ་ཕྱི་མ་ལ་མི་སྐྱིད་པ། གནས་སྐབས་ལ་མི་སྐྱིད་པ་ཕུགས་ལ་མ་སྐྱིད་པ་བཟོ་མཁན་དེ་ག་རེ་ལབ་དུས་ཙམ་པ་ལ་རང་གཅེས་འཛིན་གྱི་བསམ་བློ་དེ་རེད། བྱས་ཙང་འཇིག་རྟེན་བདེ་བ་ཇི་སྙེད་པ། དུས་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དུས་ཀུན་རང་བདེ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དུས་ཀུན་རང་བདེ་འདོད་ལས་བྱུང་ཟེར་ད་དོན་དག་འདྲ་པོ་དེ་རེད། ད་བྱས་ཙང་མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད། ཐུབ་དབང་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་དེ་རེད་ད། མང་པོ་མང་པོ་བཤད་དགོས་མ་རེད། ད་སོ་སོ་ཡིན་ན་རང་གཅེས་འཛིན་རྐྱང་རྐྱང་བྱས་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གཞན་གཅེས་འཛིན་རྐྱང་རྐྱང་གནང་བ་རེད། བྱས་ཙང་ད་ལྟ་ད་སུ་ལ་བདེ་བ་ཐོབ་འདུག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བདེ་བ་ཐོབ་འདུག་སོ་སོ་ལ་བདེ་བ་ཐོབ་འདུག་འོ་ད་འདི་བསམ་བློ་ཡག་པོ་ཞིག་བཏང་བྱས། འོ་ཡ། ད་རང་གཅེས་འཛིན་བྱས་པ་དེ་ནོར་ཤག་ཟེར་ནས་ད་བརྗེ་པོ་རྒྱག་དགོས་རེད་ཟེར། ད་ད་ལྟ་འདི་ཚིག་འདི་གི་དོན་དག་འདི་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། ད་སྡུག་བསྔལ་མ་ལུས་པ་འདི་བདག་བདེ་བ་ལས་བྱུང་བ་རེད། རྫོགས་པའི་སངས་རྒྱས་གཞན་སེམས་ལས་འཁྲུངས་ཤིང་། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་སོ་སོ་ཚེ་འདི་ལ་སྐྱིད་པ། ཚེ་ཕྱི་མ་ལ་སྐྱིད་པ། གནས་སྐབས་ལ་སྐྱིད་པ། ཕུགས་ལ་སྐྱིད་པ། རང་ལ་སྐྱིད་པ། གཞན་ལ་སྐྱིད་པ། ཚེ་འདི་ལ་སྐྱིད་པ། ཚེ་ཕྱི་མ་ལ་སྐྱིད་པ། ད་གང་ལྟར་ཚང་མ་ཡོང་བསྡད་ཡ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་མི་ཚེ་ནང་ལོགས་ལ་ཡ་ད་གྲུབ་འབྲས་ཡག་པོ་ཡོང་བསྡད་པ། ག་རེ་ཡིན་ན་ཡག་པོ་ཡོང་བསྡད་པ་དེ་གཞན་ཕན་གྱི་བསམ་བློ་དེ་ནས་འཁྲུངས་པ་རེད། བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོ་རང་གཞན་ཕན་གྱི་བསམ་བློ་གི་ད་འབྲས་བུ་འདྲ་པོ་ཆགས་བསྡད་ཡོད་རེད། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་བདག་བདེ་གཞན་གྱི་སྡུག་བསྔལ་དག་ད། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ད་བདག་བདེ་བ་དང་སོ་སོ་གཅིག་པུ་བདེ་བ་འདོད་ཡས་ཀྱི་རང་གཅེས་འཛིན་གྱི་བསམ་བློ་དེ་དང་། ཨ་ནི། སོ་སོའི་སྡུག་བསྔལ་ཙམ་མ་ཡིན་པ་གཞན་གྱི་སྡུག་བསྔལ་ཡིན་ན་སེལ་གྱི་ཡིན་ཟེར་ནས་གཞན་གཅེས་འཛིན་གྱི་བསམ་བློ། འོ་རང་གཅེས་འཛིན་གྱི་བསམ་བློ་དང་གཞན་གཅེས་འཛིན་གྱི་བསམ་བློ་དེ་ཡང་དག་པ་ཅིག་བརྗེ་པོ་མ་བརྒྱབ་པ་ཡིན་ན། ཨ་ནི་འགྲིག་གི་མེད་པ་ཡིན་ཙང་ད་ཡང་དག་པ་ཅིག་བརྗེ་པོ་རྒྱག་དགོས་རེད། དེ་འདྲའི་གི་ཡང་དག་པའི་བརྗེ་པོ་རྒྱག་ཡས་ཀྱི་ཉམས་ལེན་དེ་ཨ་ནི་རྒྱལ་སྲས་ལག་ལེན་ཟེར་ཆགས་ཀྱི་རེད་ཟེར་ད་དེ་གསུངས་རེད། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་དེ་ད་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། འོ་ད་འདི་བར་དུ་ལ་ཡ་ད་བྱང་ཆུབ་ཀྱི་སེམས་སྒོམ་སྟངས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་སྟངས་དང་བདག་གཞན་མཉམ་བརྗེ་གི་སྒོམ་སྟངས་འདི་ད་ཚིགས་བཅད་འདི་ཚར་བ་རེད། ད་ང་ཚོ་སྒོམ་རྒྱབ་དུས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད་བ། བྱང་ཆུབ་ཀྱི་སེམས་སྒོམ་ད་ནམ་རྒྱུན་བསམ་བློ་བཏང་སྒོམ་གྱི་ཡོད་རེད་དེ། ད་ཡིན་ན་ཡང་ང་རང་ཚོ་ཉི་མ་ཉི་མ་ལ་ཡ་མི་ཚེ་སྐྱེལ་བའི་སྒང་ལ་ཡ་ཨ་ནི་ཡང་རྐྱེན་ངན་པ་དེ་འདྲ་ཡོང་དུས། ཨ་ནི་ང་ཚོ་སེམས་ཤུགས་ཆག་འགྲོ་ཡ་ད། ཡང་མཚམས་རེ་རྐྱེན་ངན་པ་འདི་ཚོ་ལ་ཡ་གདོང་ལེན་བྱེད་མ་ཤེས་པ། འདི་འདྲའི་གནས་སྟངས་འདི་འདྲ་ཡོང་གི་ཡོད་པ་ཡིན་ཙང་ད་འདི་ཚོ་ཨ་ནི་ཡོང་ཡ་མ་ཡོང་ཡ་ད་འདི་ཚོ་ཡོང་པའི་སྐབས་ལ་ཡ་ཨ་ནི་ག་འདྲས་བྱེད་དགོས་རེད་ཟེར། ད་རྐྱེན་ངན་ལམ་དུ་སློང་བ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཕལ་སྐད་བཤད་དུས་རྐྱེན་ངན་ལམ་དུ་སློང་བ་ཡིན་ཞེས་ལབ་ཀྱི་ཡོད། ད་འདིར་བྱས་ཙང་ད་རྐྱེན་ངན་ལམ་དུ་སློང་ཡ་དེ་ལ་ཡ་རྐྱེན་ངན་པ་བྱུང་བ་སྒང་ལ་རྐྱེན་ངན་པ་དེ་ཨ་ནི་ཆོས་ག་རེ་ཆོས་ཀྱི་ལམ་ཁ་སྒང་ལ་ཕར་རྐྱེན་ངན་པ་བྱུང་བ་འདི་ཨ་ནི་སོ་སོའི་གི་རྐྱེན་ངན་པ་འདི་ཕར་གྲོགས་ལ་ཕར་ཁྲིད་ཐུབ་ཡ། ལྷག་པར་དུ་ཆོས་ཉམས་ལེན་གྱི་གྲོགས་ལ་ཕར་འཁྱེར་བཞིན་པ་ཅིག་ཡོང་ཡ། རྐྱེན་ངན་ལམ་དུ་སློང་ཡ་ཟེར་ད་རྐྱེན་ངན་པ་འདི་ཆོས་ཀྱི་ལམ་ལ་ཡ་ཨ་ནི་ཕར་ཁྲིད་ཐུབ་ཡ་གི་ད་བསམ་བློ་དེ་ཉམས་ལེན་བྱེད་སྟངས་གོ་སོང་། ད་དང་པོ་འདི། ད་དང་པོ་འདི་ད་རྐྱེན་ངན་ལམ་དུ་སློང་ཡ་གི་ད་ཉམས་ལེན་འདི་ལ་10་ཡོད་རེད་ད། 10་ཡོད་པའི་ནང་ད་དང་པོ་འདིར། སོ་སོ་ལ་ཡ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ད་གཞན་གྱིས་འཕྲོག་པ་ལ་སོགས་པ་དེ་འདྲ་བྱུང་ན། སུ་དག་འདོད་ཆགས་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ད་མི་སུ་དག་གིས་ཨ་ནི་འདོད་པའི་དབང་གིས་ཉོན་མོངས་ཀྱི་ད་འདོད་ཆགས་ཀྱི་དབང་གིས་འདོད་ཆེན་ཟེར་ཏེ་འདོད་པ་ཆེན་པོ། འདོད་ཆགས་ཀྱི་དབང་གིས་ཨ་ནི་སོ་སོའི་གི་རྒྱུ་ནོར་ལོངས་སྤྱོད། ནོར་ལ་སོགས་པ་ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་ད་སོ་སོ་གི་ཁོས་ཀྱི་དངོས་སུ་འཕྲོག་པ་ཡིན་ན་ཡང་། ཡང་སོ་སོ་ལ་འཕྲོག་པའི་སྒང་ལ་ཡང་འཕྲོག་ཏུ་བཅུག་ཡ་ཕར་འཁྲུག་པ་མ་བརྒྱབ་པ་བྱས། འོ་དེ་འདྲའི་གསུང་གི་འདུག་དཔེར་ན། ག་ཟེར་བ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ད་ལྟ་ལག་ལེན་སོ་བདུན་མ་ཨ་ནི་གསུང་མཁན་གྱི་རྒྱལ་སྲས་ཐོགས་མེད་བཟང་པོ་ཨ་ནི་ལུང་པ་གཅིག་ལ་ཆོས་གསུངས། ཆོས་གསུངས་ནས་ཨ་ནི་ལུང་པ་འདི་གི་མི་མང་ཚོ་གིས་འབུལ་བ་མང་པོ་ཅིག་སློབ་མ་ཡིན་ས་རེད། ད་ཁོང་ཚོས་ཀྱི་སློབ་མ་དེ་ཚོས་འབུལ་བ་མང་པོ་ཅིག་ཕུལ་ཡིན་ས་རེད་ད་བླ་མ་ལ། དེ་ནས་བླ་མ་འདི་ནས་མར་ལམ་ཁ་ལ་ ད་འཕེལ་དུས་ཙམ་པ་ལ་ཇག་པ་ལས་ཀྱི་ཇག་པས་ཀྱིས་བཅོམ་རེད་ཟེར་གི་འདུག་ཇག་པས་ཀྱིས་ད་ཅིག་བླ་མའི་གི་ད་ག་ལབ་དགོས་རེད། ཅིག་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ན་ཚང་མ་འཕྲོག་ཡིན་ས་རེད། འཕྲོག་ནས་དེ་ནས་ཇག་པ་དེ་ཚོ་མར་ལུང་པ་དེ་ནས་མར་ཤོར་འགྲོ་དུས་ཙམ་པ་ལ་རྒྱལ་སྲས་ཐོགས་མེད་བཟང་པོས་བཀག་རེད་ཟེར་གི་འདུག་བཀག་བྱས། ད་ཁྱེད་རང་ལམ་ཁ་འདི་ནས་མར་མ་འགྲོ། དེ་ནས་འགྲོ་ན་ཨ་ནི་འདི་ནས་མར་ངའི་གི་ག་ལབ་དགོས་རེད། ཆོས་བཤད་ས་གི་མི་དེ་འདྲའི་སློབ་མ་ཚང་མ་འདི་ནས་མར་ཡོད་རེད། ད་ལྟ་ཁྱེད་རང་གིས་ང་རྩ་ལ་འཕྲོག་བཅོམ་བྱས་ཀྱི་གསེར་དང་དངུལ་ག་རེ་ཡིན་ན་འདི་གས་འདི་ད་ལུང་པ་འདི་ནས་ཀྱི་ད་སློབ་མ་ཚོ་ང་ལ་ཕུལ་བཞག་རྒྱུ་རེད། ཁྱེད་རང་འདི་ནས་མར་འགྲོ་ན་ཁོ་ཚོས་ཧ་གོ་གི་རེད། ཁོ་ཚོས་ཁྱོད་ལ་བཅོམ་གི་རེད། བྱས་ཙང་ཁྱེད་རང་འདི་ནས་མར་རྒྱུགས་ཟེར་ནས་ཁོ་རང་གིས་ག་ཟེར་དགོས་རེད། སྲོག་ལ་ཉེན་ཁ་མེད་ས་དེ་ནས་ཕར་ལམ་ཁ་སྟོན་རེད་ཟེར། ད་སོ་སོ་ལ་ཡ་འཕྲོག་བཅོམ་བྱེད་མཁན་གྱི་ད་ག་ལབ་དགོས་རེད། རྐུ་མ་ཟེར་ན་འདྲ་འདུག་ཇག་པ་ཟེར་ན་འདྲ་འདུག་དེ་ལ་ཡ་ཉེན་ཁ་མེད་པ་བྱས། སོ་སོའི་རྒྱུ་ནོར་ལོངས་སྤྱོད་ཁོས་འཕྲོག་པ་རེད་དེ། འཕྲོག་མཁན་གྱི་མི་དེ་ལ་སྲོག་ལ་ཉེན་ཁ་མེད་པ་བྱས་ལམ་སྟོན་བྱས་པ། འོ་དེ་འདྲའི་ད་རྒྱལ་སྲས་ཐོགས་མེད་བཟང་པོའི་གི་ལོ་རྒྱུས་ནང་ཡོད་བསྡད་པ། ཕལ་ཆེར་རྒྱལ་སྲས་ཐོགས་མེད་བཟང་པོ་ཡིན་ས་ཡོད་ད་ར། གླང་རི་དགེ་བཤེས་གླང་རི་ཐང་པ་ཡིན་ན་རྒྱལ་སྲས་ཐོགས་མེད་བཟང་པོ་ཡིན་ན་འདི་གཉིས་གཅིག་རེད། ད་ཕལ་ཆེར་རྒྱལ་སྲས་ཐོགས་མེད་བཟང་པོ་རེད་ད་ར་རེད། རྒྱལ་སྲས་ཐོགས་མེད་བཟང་པོ་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མ་གསུང་མཁན་ད་ག་རང་། ད་རྣམ་ཐར་འདི་མཚམས་རེ་ང་དགེ་བཤེས་གླང་རི་ཐང་པ་དང་རྒྱལ་སྲས་ཐོགས་མེད་བཟང་པོའི་གི་རྣམ་ཐར་འདི་མཚམས་རེ་མཚམས་རེ་ཏོག་ཙམ་ཏོག་ཙམ་འཁྲུག་རོ་འཁྲུག་རོ་བྱེད་ཀྱི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། ཨ་ནི་ག་རེ་སོ་སོའི་གི་ལུས། ཨ་ནི་རྒྱུ་ནོར་ལོངས་སྤྱོད། ད་དུས་གསུམ་གྱི་བསགས་པའི་དགེ་བ། ད་འདས་པའི་དུས་ལ་བསགས་ཟིན་པའི་དགེ་བ། ད་ལྟ་བསགས་བཞིན་པའི་དགེ་བ། མ་འོངས་པ་བསགས་རྒྱུ་གི་དགེ་བ་ག་རེ་ཡིན་ན་ཡང་སེམས་ཅན་དེ་ལ་ཡ། རྒྱུ་ནོར་ལོངས་སྤྱོད་ད་རྐུ་མ་རྒྱག་མཁན་ཟེར་ན་འདྲ། ད་དེ་ལ་ཡ་བསྔོ་བ་བྱེད་པ་དེ། བྱས་ཙང་ང་རང་ཚོ་ནམ་རྒྱུན་ན་ཚ་དེ་འདྲ་བྱུང་ན་ཨ་ནི་རྐྱེན་ངན་པ་བྱུང་རེད་བ། བྱས་ཙང་ད་འདི་ལམ་དུ་ལོང་ཡ་ལ་ཡ་ན་ཚ་བྱུང་ནི་བྱུང་ཚར་རེད། དེ་ཨ་ནི་ན་ཚ་འདི་དེ་རིང་ཨ་ནི་སེམས་ཅན་ཐམས་ཅད་ཀྱི་ན་ཚ་འདི་སོ་སོའི་ན་ཚ་འདིའི་སྒང་ལ་ཡ་སྨིན་པ་ཤོག་ད་ན་ཚ་དེ་རིང་ན་བ་འདི་གི་ཨ་ནི་སོ་སོ་ན་བ་དང་ན་བ་རེད་དེ། གཞན་སེམས་ཅན་ཐམས་ཅད་ཀྱི་ན་རྒྱུ་དེ་ལ་ཡ་ཨ་ནི་གོ་ཆོད་པ་བྱུང་བ་ཤོག་ཟེར་ནས་སྨོན་ལམ་རྒྱག་བྱས་སོ་སོའི་སེམས་འདི་ནས་ཚོར་བ་འདྲ་བོ་ཅིག་སླེབས་པ་ཡིན་ན་དེ་རྐྱེན་ངན་ལམ་དུ་སློང་བ་ཟེར་དེ་དེ་རེད་བ། ཨ་ནི་སོ་སོའི་མི་ཚེ་ནང་ལ་ཡང་ཅིག་རྒྱུ་ནོར་ལོངས་སྤྱོད་བརླག་པ་འདྲ་བོ་དེ་འདྲ་འཕྲོག་པ་དེ་འདྲ་བྱུང་ན་འོ་ད་འདི་ཁོ་རང་ལ་ཕན་ན་ཡག་ཤོས་རེད་ཟེར་རྒྱུ་ར། དཔེར་ན་བརླག་ཚར་བརླག་བརླག་ཚར་རེད། སེམས་ཁྲལ་བྱེད་བསྡད་ནས་ཨ་ནི་སེམས་མི་སྐྱིད་པ་བྱས་ནས་ཚུར་རག་ཡ་ནི་ཁྱད་ཡོད་མ་རེད་བ། དཔེར་ན་ན་ཚ་བྱུང་རེད། སེམས་མི་སྐྱིད་པ་བྱས་ནས་ཨ་ནི་ན་ཚ་བྱུང་བ་དེ་དྲག་ཡ་འདྲ་བོ་ཞིག་ཡོད་ན་ད་འགྲིག་གི་རེད་བ། དེ་དྲག་ཡ་ནི་ཁྱད་ཡོད་མ་རེད། དེ་ལས་སོ་སོའི་སེམས་པ་སྐྱིད་པོ་བྱས་ན་ཨ་ནི་ད་དུང་ན་ཚ་མགྱོགས་པོ་དྲག་ཡ་དང་སེམས་པ་འདི་དཔེ་ཞི་བདེ་བག་ཕེབས་བྱས་ན་ཡག་ག་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་ཚོ་རྐྱེན་ངན་ལམ་དུ་སློང་ཐུབ་པ་བྱེད་དགོས་རེད་ཟེར། ད་ད་ལྟ་འདིར་དམིགས་བསལ་གྱི་ད་རྐྱེན་ངན་ལམ་དུ་སློང་ཡ་གི་ད་འདི་ནང་ལོགས་ལ་ཡ་ཚིགས་བཅད་མི་འདྲ་བ་10་ཡོད་རེད། ད་ཉམས་ལེན་མི་འདྲ་བ་10་ཡོད་རེད། 10འི་ནང་གི་ད་དང་པོ་འདི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་འཕྲོག་པ་ལ་སོགས་པ་རྐྱེན་ངན་པ་འདི་འདྲ་བྱུང་བ་ཡིན་ན་འདི་ཚོ་ཡ་ཨ་ནི་ག་ལ་ལམ་དུ་སློང་ཡ་ལ་ཡ་ཕ་རོལ་པོ་དེ་ལ་ཡ་ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་གི་ཕན་ཐོགས་ཡོང་བ་ཤོག་ད་དུང་ཡ་ངའི་གི་མ་འོངས་པ་ན་འདྲ་ད་ལྟ་ཡིན་ན་འདྲ་འདས་པའི་དུས་ལ་བསགས་པའི་དགེ་བ་ལུས་ལོངས་སྤྱོད་དང་བཅས་པ་དེ་ལ་ཡ་ཕན་པ་ཤོག་ཟེར་ནས་ད་བསྔོ་བ་བྱེད་དགོས་རེད་ཟེར་ནས་འོ་ད་འདི་གསུངས་ཡོད་པ་འདྲ། འོ་ད་འདི་འདྲ་འདྲ་བོ་ཞིག་རེད། ད་དེ་རིང་རྐྱེན་ངན་ལམ་དུ་སློང་ཚུལ་གྱི་དང་པོ་འདྲ་བོ་དེ་བྱས། ལམ་དུ་ཁྱེར་ཚུལ་གྱི་ད་དང་པོ་འདི་ཚར་བ་བྱས། ད་10་ཡོད་རེད། 10འི་ནང་ད་ལྷག་མ་དགུ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་ད་དེ་རིང་མཚམས་འདྲ་བོ་དེ་ལ་བཞག་གི་ཡིན་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།